གཟའ་ཁམས་དམར་བོ་འདི་ལ་བདག་པོ་མེད། རྩོམ་པ་པོ་སྤྱན་རིང་སེལ། འབར་མའི་ཡུལ་དུ་སྡོམ་པར་ལོ་མཚམས་གཅོད། ཉི་ཧོང་བཙུན་པའི་སྟབས་བདེའི་སྐྱ་ཆས་མནབས། རྒྱ་ནག་དྲ་བའི་ཟླ་རེའི་ཟླ་ཕོགས་ལེན། ཀུན་ཀྱང་ཤཱཀྱ་ཐུབ་པའི་རྗེས་འཇུག་ཉིད། རྐང་ལ་རྒྱ་ལྷམ་བདེ་ཞིང་འཚམ་པ་སྟེ། གདོད་མའི་ཨ་བྲར་འགྲུབ་པའི་དགོས་པ་ཅི། ལག་མགོར་ཆུ་ཚོད་དགོས་མཁོ་ཆེ་ལགས་ཀྱང་། བོད་རྣམས་མི་བོའི་ཚུལ་དུ་ཅི་ལ་བླང་། བཙུན་པའི་སྦག་སྦག་འཁོར་ལོ་བཞོན་མཐོང་ཚེ། དཔེ་མི་སྲིད་པ་བཞིན་དུ་ཅི་ཙམ་སྨོད། ད་དུང་སྔོན་ལྟར་རྟ་རྒན་ལ་བཅིབས་ཏེ། ལམ་ཐག་རྔུལ་ཆུས་གཞལ་ན་འོས་ལགས་སམ། འདོད་པའི་འདམ་དུ་བྱིང་བའི་ཁྱིམ་པ་ཚོ། དྲ་བའི་སྐྱོན་ཆར་མཛུབ་མོ་འཛུགས་ལ་མཁས། གཞན་སྐྱོན་རྡུལ་ཕྲན་མཐོང་བའི་མིག་ཤེལ་དེ། རང་སྐྱོན་རི་རབ་ཕྱོགས་ལ་བསྐོར་ན་དགའ། ཁ་ཅིག་གནས་ཚུལ་རྒྱུས་ལོན་མི་བྱེད་པར། མཚན་མོ་ཁྲོམ་ནས་གྲྭ་བ་རིག་མི་ཉན། མང་ཧྲང་འབྲོག་ནས་སོང་ཡང་ཞབས་ཕྱི་དམའ། གྲོང་བ་འདི་ཚོའི་ཁ་འདི་ཐལ་བས་ཆོད། རྐང་རྩེད་སྤོ་ལོ་བདེ་ཐང་ཕྱོགས་ལ་འཕེན། བརྙན་འཕྲིན་བལྟས་ན་འཛམ་གླིང་ཁ་ཕྱོགས་ཤེས། གློག་རྡུལ་རྩེད་ཆས་བརྒྱབ་ཀྱང་མཚར་དོན་ཅི། བྱང་རྩར་ཉི་མར་བདེ་བའི་གྲོང་རྒན་ཚོ། བན་ཆུང་བསྟན་བཤིག་ཟེར་ནས་སྡིགས་པར་མཁས། རང་རང་ཁྱིམ་དུ་གཅེས་ཕྲུག་ཅི་ཙམ་ཉོ། ཐམས་ཅད་བྱིས་པ་ཡིན་པས་ཁག་ཅི་ཡོད། དགོན་པའི་གླིང་མཐའ་བསྐོར་བའི་ཨ་ཅེ་ཚོས། ཁ་འདོན་མི་འདོན་ཚོགས་ཀྱི་སྒྲིག་ལམ་བླངས། དྲ་ཁང་གང་གི་ཨ་ཁུ་སུ་ཞིག་ལ། གནད་དོན་བྱུང་ཚུལ་གསར་འགྱུར་ཚུལ་དུ་སྒྲོག། འགའ་ཞིག་རང་གི་ཕོ་བ་རྒྱགས་པའི་དུས། བཙུན་པའི་གྲོང་ཆོག་ཟེར་ནས་དམའ་འབེབས་བྱེད། ཁྱེད་ཅག་འབུལ་བ་བླ་མ་ཁོ་ནར་གཏོད། གྲྭ་རྐྱང་འཚོ་བ་རང་གིས་གཉེར་ལས་ཅི། གསར་བུ་ཕལ་ཆེས་དེང་གི་གྲྭ་བ་ཚོའི། མཛད་པ་ཟེར་ནས་མགོ་བོ་གཡུག་པར་དགའ། འོ་ན་ཁྱེད་རང་རབ་ཏུ་ཅིས་མ་བྱུང་། གཟའ་ཁམས་དམར་བོ་འདི་ལ་བདག་པོ་མེད། ཁ་ངོ་སྐྱེ་གཟུགས་ཡག་པའི་བུ་མོ་འགས། ཨ་ཁུ་དེ་ཡི་ལྟ་སྟངས་མི་བཟང་ཟེར། རང་རང་སེམས་ན་འདོད་ཆགས་ཇི་ལྟར་འཁོལ། ཀུན་ཀྱང་ཉི་ཤུའི་ནང་གི་ན་གཞོན་ཡིན། མཁས་རློམ་སློབ་ཆེན་གཞོན་དར་ཕལ་མོ་ཆེ། བཙུན་པའི་ཞན་ཆ་རྩོམ་དུ་འབྲི་བར་སྤྲོ། རང་ཉིད་འཛད་མེད་བརྗོད་བྱ་གསོན་པོ་སྟེ། སྙིགས་རྩེ་གཞན་ལ་བསྐོར་བས་ཅི་ཞིག་བྱ། ངུར་སྨྲིག་བགོས་ཀྱང་སྔར་བཞིན་སོ་སྐྱེ་ཉིད། སྐྲ་ལོ་བཅད་ཀྱང་ཉོན་མོངས་ད་དུང་གནས། སྟོབས་ལྟར་འདང་རྒྱག་མེད་པའི་གྲྭ་གཞོན་ཚོ། ཅུང་ཟད་རྒོད་པོ་ཡིན་པ་ཆོས་ཉིད་ཡིན། སྔོན་ཚེ་སྟོན་པ་མཆོག་གི་དུས་ན་ཡང་། འཆར་ཀ་སྤུན་དྲུག་འདྲ་བའི་གྲྭ་ཚགས་མེད། སྐུ་སྐྱོང་དགའ་བོ་བུད་མེད་ཁོ་ནར་ཆགས། ཚུལ་ཁྲིམས་ཉམས་པའི་དགེ་སློང་ཉུང་ཉུང་མིན། དེང་འདིར་སྙིགས་མའི་ལོངས་སྤྱོད་མཚོ་ལྟར་བརྡོལ། མཛེས་མ་ཕལ་ཆེར་གཅེར་བུར་འབུད་ལ་ཁད། འདི་འདྲའི་དུས་ཀྱང་སྡོམ་པ་སྲུང་ཐུབ་པ། བསམ་བཞིན་ཐལ་མོ་སྦྱར་བའི་འོས་སུ་ཆེ།